ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་དང་སྐྱིད་དང་ལ་ད་ང་ཚོ་ཚང་མ་མཉམ་དུ་དེ་རིང་ང་ཚོ་རྒྱུ་འབྲས་མན་ངག་བདུན་གྱི་སྐོར་ལ་གྲོས་བསྡུར་བྱེད་ཀྱི་ཡིན་ད། འདི་གྲོས་བསྡུར་མ་བྱས་པའི་གོང་ལ་སྐྱིད་དང་ལ་རྒྱུ་འབྲས་མན་ངག་བདུན་ལབ་ན་ག་རེ་རེད། རྒྱུ་འབྲས་མན་ངག་བདུན་ལབ་དུས་རྒྱུ་དང་རྒྱུ་ལ་ད་རྒྱུ་དང་འབྲས་བུ། རྒྱུ་དང་འབྲས་བུ་ལབ་དགོས་ར། དེ་གི་མན་ངག་ལབ་དུས་ཙམ་པ་ད་ང་ཚོ་དོན་དག་དཀའ་ལས་ཁག་པོ་ཤོད་ན་དེ་ལས་སླ་པོའི་སྒོ་ནས་རྟོགས་ཡག་གི་ཆེད་དུ་ཐབས་ལམ་ཅིག་ལ་ལབ་ཀྱི་འདུག་ད་རྒྱུ་དང་འབྲས་བུ་ལབ་ཡག་དེ་ཧ་ཅང་གཏིང་ཟབ་པོ་རེད། ཡིན་ན་ཡང་ད་དེ་དཀའ་ལས་ཁག་པོ་གཏིང་ཟབ་པོ་དེ་ལས་སླ་པོའི་སྒོ་ནས་རྟོགས་ཡག་གི་ཆེད་དུ་ད་ཐབས་ལམ་འགྲོ་མ་སོང་བདུན་འགྲོ་ཞིག་ཡོད་ར། འོ་དེ་འདྲས་འཇོག་ཞིག་ལ་ལབ་ཡོད་ས་རེད། ལགས་སོ། དཔེ་ཡག་པོ་གསུངས་གནང་སོང་། རྒྱུ་དང་འབྲས་བུ་གི་ཐབས་ལམ་འགྲོ་ཞིག་བདུན་ར། ལགས་སོ། ཨ་ནི་ད་འདི་རྗེས་ལ་ང་ཚོ་རྒྱུ་འབྲས་མན་ངག་བདུན་འདི་ང་ཚོ་ག་ནས་འཕྲོས་རེད་ལབ་ན་འདི་ང་ཚོ་ཤེས་དགོས་ཀྱི་ཡོད་ར། བྱས་ཙང་ང་རྒྱུ་འབྲས་མན་ངག་བདུན་འདི་ག་ནས་འཕྲོས་རེད་ཞུས་པ་ཡིན་ན། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་རྒྱལ་སྲས་ལག་ལེན་དུ་བསྟན་པ་ལ་གཉིས་ཡོད་ར། གཉིས་ཀྱི་ནང་ནས་དང་པོ་འདི་ནས་ང་ཚོ་རྒྱུ་འབྲས་མན་ངག་འདི་འཕྲོས་ར། དང་པོ་འདི་ག་རེ་རེད་ཞུས་པ་ཡིན་ན། ཐེག་པ་ཆེན་པོའི་འཇུག་སྒོ་སེམས་བསྐྱེད་བཤད་པ་དེ། འདི་སྐྱེས་བུ་ཆེན་པོ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ། དང་པོ་འདི་ནས་འཕྲོས་ར། ལགས་སོ། ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོས་ཀྱིས་མཛད་པའི་རྒྱལ་སྲས་ལག་ལེན་སོ་བདུན་མ་ནང་ལོགས་ལ་ཡ། རྩ་བའི་ཤོ་ལོ་ཀ་འདི་མར་ཞུས་པ་ཡིན་ན། ཐོག་མའི་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་བདག་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་བསྐྱེད་རྒྱལ་སྲས་ལག་ལེན་ཡིན། ལགས་སོ། ཨ་ནི་སྐྱིད་དང་ལ་ད་ཁྱེད་རང་གིས་འགྲེལ་བཤད་འདི་མདོར་བསྡུས་ཤིག་ན་འདི་ག་འདྲས་འདུག་ཞིག་ལབ་ཡིན་ན། ལགས་སོ། ད་འདི་ཤོ་ལོ་ཀ་འདི་ག་རེ་ལབ་ཡོད་ལབ་པ་ཡིན་ན། ཐོག་མའི་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་བདག་བདེས་ཅི་ཞིག་བྱ་ལབ་དུས་ཙམ་པ་ད་ང་ཚོ་ཐོག་མ་ལབ་དུས་ཐོག་མའི་དུས་ནས་བདག་ལ་བརྩེ་བ་ཅན། ད་དང་པོ་ནས་ལབ་དགོས་ར། དང་པོ་ནས་སོ་སོ་ལ་བརྩེ་བ་བཅང་མཁན་གྱི་ཨ་མ། མ་རྣམས་ལབ་དུས་ང་ཚོ་ད་ང་ཚོ་གི་ཨ་མ་མང་པོ་ཡོད་ར། ད་ང་ཚོའི་སྐྱེ་བ་སྔོན་མ་སྔོན་མ་དེ་ནས་ཨ་མ་མང་པོ་ཡོད་རེད་ལབ་དགོས་ར། ཨ་ནི་མ་དེ་ཚོ་གི་སྡུག་བསྔལ་ནང་ལོགས་ལ་ལྷུང་གི་ཡོད་ན་ནི་ང་རང་གཅིག་པུ་བདེ་བ་ཐོབ་ན་ཡང་ག་རེ་བྱེད་དགོས་རེད་ཟེར། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་བསྐྱེད་རྒྱལ་སྲས་ལག་ལེན་ཡིན་ལབ་དུས་ཙམ་པ། དེ་འདྲ་སོང་ཙང་ང་ཚོ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་ཡས་ཀྱི་ཆེད་དུ་ནི་ང་ཚོ་དཀའ་ལས་བརྒྱབ་པ་དེ་བྱང་ཆུབ་ད་སེམས་བསྐྱེད་ཀྱི་སྒོམ་ཡས་ཡིན་ནའི་རེད། ད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་ཡས་ཆེད་དུ་དཀའ་ལས་རྒྱག་ཡས་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཉམས་ལེན་རེད། ནི་ང་ཚོ་ཡང་དེ་འདྲས་བྱེད་ན། ལའོ། ལའོ། ཐུགས་རྗེ་གནང་། གཙོ་བོ་དེ་ད་ལྟ་ང་ཚོ་བྱང་ཆུབ་སེམས་བསྐྱེད་ཡས་དེ་ད་སེམས་ཅན་ཐམས་ཅད་སྡུག་བསྔལ་དེ་ཐར་ཡས་ཆེད་དུ་ལ་བྱང་ཆུབ་སེམས་བསྐྱེད་ཡས་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་དེ་རེད་གསུང་གི་ཡོད་ར། ལགས་སོ། དཔེ་ཡག་པོ་སོང་། ཨ་ནི་ད་འདི་རྗེས་ལ་ད་ལྟ་ངེད་ཀྱིས་འདི་ནང་ལ་འགྲེལ་བཤད་འདི་སྟབས་བདེ་པོའི་ངང་ནས་ཞུས་ར། འདི་ངས་མར་ཞུ་ཆོག་པ་བྱེད། ལགས་སོ། སྔོན་མ་སྔོན་མ་ཡང་ན་ཐོག་མ་མེད་པའི་དུས་ནས་བདག་ལ་བརྩེ་བ་ཆེན་པོ་ཡོད་པའི་ཨ་མ་མ་གྱུར་སེམས་ཅན་མི་འདུག་ཚང་མ་འཁོར་བའི་སྡུག་བསྔལ་ནང་ལུས་རེད། ང་གཅིག་པུ་ལ་ཐར་པའི་བདེ་བ་ཐོབ་ན་དེ་ཅི་ཞིག་བྱ། དེ་ཅི་ཞིག་བྱ་ལབ་ན་དེ་ག་རེ་བྱེད་དགོས་རེད་ལབ་ཀྱི་ཡོད་ར། ང་གཅིག་པུའི་བདེ་བ་ལས་སེམས་ཅན་ཐམས་ཅད་ཀྱི་བདེ་བ་གལ་ཆེ་བ་ཡོད་རེད། བྱས་ཙང་སེམས་ཅན་ཚང་མ་སྡུག་བསྔལ་ལས་ཐར་བའི་ཆེད་དུ་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་དང་ཉམས་ལེན་དེ་རེད། ད་ང་ཚོ་ཡང་དེ་ནང་བཞིན་བྱེད་དགོས་ཀྱི་རེད། ལབ་ཡོད་ར། ལགས་སོ། ཨ་ནི་ད་ང་ཚོ་འདི་རྗེས་ལ་དྲི་བ་དྲིས་ལན་སྡེ་ཚན་ཁག་དེ་འགོ་ཚུགས་ཀྱི་ཡིན་ད། ལགས་སོ། སྐྱིད་དང་ལ། ཨ་ནི་རྒན་རིན་ཆེན་ལགས་རྒྱུ་འབྲས་མན་ངག་ག་ཚོད་ཡོད་ན། རྒྱུ་འབྲས་མན་ངག་བདུན་ཡོད་རེད། ཨ་ནི་རྒྱུ་འབྲས་མན་ངག་བདུན་དེ་ག་རེ་ག་རེ་ཡིན་ན། ལགས་སོ། རྒྱུ་འབྲས་མན་ངག་བདུན་དེ་དང་པོ་དེ་མར་ཤེས་པ་བྱས། གཉིས་པ་དེ་དྲིན་དྲན་པ་བྱས། གསུམ་པ་དེ་དྲིན་གཟོ་བ་བྱས། བཞི་པ་དེ་ཡིད་འོང་གི་བྱམས་པ་བྱས། ལྔ་པ་དེ་སྙིང་རྗེ་བྱས། དྲུག་པ་དེ་ལྷག་བསམ་སྙིང་རྗེ་བྱས། བདུན་པ་དེ་སེམས་བསྐྱེད། དེ་ཚོ་བདུན་རེད། ལགས་སོ། ད་འདི་རྗེས་ལ་ངས་སྐྱིད་དང་ལ་དྲི་བ་ཡིན་ད། ད་ང་ཚོ་གིས་བདུན་ཤེས་པ་ཙམ་གྱིས་འགྲིག་གི་མ་རེད། དེ་ཚོ་གི་ཡང་མར་ཤེས་པ་ལབ་ན་ག་འདྲ་ལབ་ཀྱི་ཡོད་མེད་དང་དེ་ཚོ་ཡང་ང་ཚོ་ངོས་འཛིན་བྱེད་ཐུབ་དགོས་ར། བྱས་ཙང་མར་ཤེས་པ་ལབ་ན་ག་རེ་རེད་སྐྱིད་དང་ལ། མར་ཤེས་པ་ལབ་ན་ཨ་མ་ཡིན་པ་ཤེས་པ་བྱེད་པ་རེད་ལབ་དགོས་ར། ཨ་མ་ཡིན་པ་ཤེས་པ་ལབ་དུས་ཙམ་པ་ད་ང་ཚོ་སོ་སོའི་ཨ་མ་ཡིན་པ་ཧ་གོ་ན་ཨ་ནི་ག་ ག་རེ་ཡིན་ནའི་མ་འདྲ་བ་ཅིག་བྱེད་ཀྱི་རེད་བ། འོ་བྱས་ཙང་ནི་མར་ཤེས་པ་ལབ་ཀྱི་ཡོད་རེད། ལགས་སོ། ད་ག་རང་ཡག་པོ་གསུངས་སོང་། མར་ཤེས་པ་ལབ་ན་སེམས་ཅན་སུ་ཡིན་ནའང་སྐྱེ་བ་སྔོན་མ་ཞིག་ལ་ཡ་སོ་སོ་གི་ཨ་མ་ཡིན་པ་དེ་ཧ་གོ་བ་ལ་ལབ་ཀྱི་ཡོད་རེད། ཡག་པོ་གསུངས་སོང་། ཨ་ནི་དྲི་བ་གཉིས་པ་དེ་རྒན་ཟླ་བ་ལགས། དྲིན་དྲན་པ་ལབ་ན་ག་རེ་ལབ་ཀྱི་ཡོད་རེད། ད་གོང་དུ་ཞུས་པ་ནང་བཞིན། ད་སོ་སོའི་ཨ་མ་ཡིན་པ་ཧ་གོ་ཡ་དེ། ད་སེམས་ཅན་སུ་ཡིན་ནའི་སྔོན་མ་ནས་ཨ་མ་བྱེད་མྱོང་ཡོད་རེད་ལབ་ནས་ཧ་གོ་བ་ཙམ་གྱིས་འགྲིག་གི་མ་རེད། ཨ་ནི་ཁོང་ཚོ་གི་བཀའ་དྲིན་དེ་དྲན་པ་བྱས་ན། ཨ་ནི་བཀའ་དྲིན་དེ་དྲན་དགོས་རེད་ལབ་དགོས་རེད། དྲིན་དྲན་པ་ལབ་དུས་ཙམ་པ། ལགས་སོ། ད་རང་རེད། དྲིན་དྲན་པ་ལབ་ན་སེམས་ཅན་སུ་ཡིན་ཡང་སོ་སོ་གི་ཨ་མ་ཡིན་པའི་སྐབས་སུ་རང་ཉིད་ལ་བཀའ་དྲིན་ཆེན་པོ་ཡིན་པ་དེ་དྲན་པ་ལ་ཟེར་གྱི་ཡོད་རེད། དཔེ་ཡག་པོ་གསུངས་སོང་། ཨ་ནི་དྲི་བ་གསུམ་པ་དེ་དྲིན་གཟོ་བ་ལབ་ན་ག་རེ་རེད། རྒན་ཟླ་བ་ལགས། ད་དྲིན་དྲན་པ་དྲིན་གཟོ་བ་དེ་ཚོ་འབྲེལ་བ་ཡོད་རེད་བསམ་གྱི་འདུག་ར། དང་པོ་དེ་མ་ཡིན་པ་ཤེས་པ་བྱེད་ཡ། ད་ང་ཚོ་ཨ་མ་ལབ་ཡ་དེ་སེམས་ཅན་ཐམས་ཅད། ད་སེམས་ཅན་ཚང་མ་སྔོན་མ་སོ་སོའི་སྐྱེ་བ་སྔ་མ་དེ་བར་ཨ་མ་བྱེད་མྱོང་ཡོད་རེད་ལབ་ནས་དེ་ངོས་འཛིན་ཐུབ་པ་བྱས། དེ་ནས་ཁོང་ཚོ་བཀའ་དྲིན་ཆེན་པོ་ཡིན་པ་དེ་དྲན་པ་གསོ་བ་བྱས། དེའི་རྗེས་ལ་དྲིན་དྲན་པ་ཙམ་གྱིས་འགྲིག་གི་མ་རེད། དྲིན་ལན་གསོ་བ། དྲིན་ལན་འཇལ་ཞུ་ར། འོ་དེ་ལ་ནི་དྲིན་གཟོ་བ་ལབ་ཀྱི་འདུག་ད་ག་རང་དཔེ་ཡག་པོ་གསུངས་སོང་། ད་ང་ཚོ་འདི་སྔོན་ལ་དྲིན་དྲན་པ་བྱས་ཚར་སོང་། ད་དེ་རྗེས་ལ་ང་ཚོ་དྲིན་ཟེར་བ་དེ་འདི་གོང་ལ་རྒན་ཟླ་བ་ལགས་ཀྱིས་གསུངས་པ་ནང་བཞིན་དྲིན་གཟོ་བ་ལབ་ན་ང་ཚོ་དྲིན་ལན་འཇལ་བ་ལ་ལབ་ཀྱི་ཡོད་རེད། ལགས་སོ། ཨ་ནི་དེ་རྗེས་ལ་རྒན་ཟླ་བ་ལགས། ཡིད་འོང་གི་བྱམས་པ་ལབ་ན་ག་རེ་ལབ་ཀྱི་ཡོད་རེད། ཡིད་འོང་ལབ་ན་ཡིད་དུ་འོང་བ། ད་ཡིད་དུ་འོང་བའི་བྱམས་པ་ལབ་ན། ད་ང་ཚོ་ག་ལབ་རེད། དཔེ་ད་ཁོ་རང་སྙིང་རྗེ་པོ་འདྲ་བོ་ལབ་ར། འོ་དེ་འདྲ་ཞིག་ལ་ལབ་དགོས་རེད། སྙིང་རྗེ་བའི་བྱམས་པ། ལགས་སོ། ད་རང་དཔེ་ཡག་པོ་གསུངས་སོང་། ཡིད་འོང་གི་བྱམས་པ་ལབ་ན་སེམས་ཅན་སུ་མཐོང་ན་ཡང་སོ་སོ་གི་སྤུ་གུ་ནང་བཞིན་སྙིང་རྗེ་པོ་མཐོང་བ་ལ་ལབ་ཀྱི་ཡོད་རེད། ལགས་སོ། ཨ་ནི་དེ་རྗེས་ལ་རྒན་ཟླ་བ་ལགས། སྙིང་རྗེ་ལབ་ན་ག་རེ་ལབ་ཀྱི་ཡོད་རེད། ཨོ། ད་དང་པོ་འདི་འགྲེལ་བཤད་མ་བརྒྱབ་སྔོན་འདི་ཞིག་ལབ་བསམ་སོང་། གང་དེ་ལ། ཡིད་འོང་གི་བྱམས་པ་ལབ་དེ་སྙིང་རྗེ་བའི་བྱམས་པ་ལབ་ར། ད་ག་རེ་བྱས་ནས་ད་སེམས་ཅན་ཐམས་ཅད་སྤུ་གུ་དེ་ལབ་དུས་ཙམ་པ། ཕ་མ་སུ་ཡིན་ནའི་སོ་སོའི་སྤུ་གུ་ག་ཚད་མོ་ག་ཚད་མདོག་ཉེས་པོ་ཡོད་པ་ཡིན་ན་ཡང་། ད་སོ་སོའི་ངོས་ནས་སྙིང་རྗེ་མོ་མཐོང་གི་ཡོད་ར། ཕ་མ་དེ་གས། བྱས་ཙང་ཡིད་འོང་གི་བྱམས་པ་ལབ་དེ་འདྲ་ཞིག་ལ་ལབ་ཀྱི་ཡོད་ཟེར་ར། ལགས་སོ་ལགས་སོ། ད་སྙིང་རྗེ་ལབ་དུས་ཙམ་པ་ང་ཚོ་ག་འདྲ་འདྲ་བོ་ཞིག་ལབ་ལབ་ན། སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་པར་འདོད་པའི་བསམ་བློ་ཞིག་ཡོད་ར། འོ་དེ་ལ་སྙིང་རྗེ་ལབ་ཀྱི་འདུག་ལགས་སོ་ལགས་སོ། ལགས་སོ། སྙིང་རྗེ་ལབ་ན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་འདོད་པའི་བསམ་བློ་ཅིག་ལ་ང་ཚོ་གིས་སྙིང་རྗེ་ལབ་ཀྱི་ཡོད་རེད། ལགས་སོ། ཨ་ནི་དེ་རྗེས་ལ་ལྷག་བསམ་གྱི་སྙིང་རྗེ་ལབ་ན་ག་རེ་རེད། རྒན་ཟླ་བ་ལགས། ད་སྙིང་རྗེ་དང་ལྷག་བསམ་གཉིས་ཏོག་ཙམ་འདྲ་བོ་ཡོད་ར། ཨ་ནི་སྙིང་རྗེ་དེ་ངས་གོང་ལ་ཞུས་པ་ནང་བཞིན་ད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་འདོད་པའི་བསམ་བློ་དེ་ལ་ལབ་དགོས་ར། ད་ལྷག་བསམ་སྙིང་རྗེ་ལབ་དུས་སེམས་ཅན་ཐམས་ཅད་སྡུག་བསྔལ་དེ་མེད་པ་བཟོ་ཡའི་འདོད་པ་ཞིག་ཡོད་ར། འོ་དེ་ལ་ལྷག་བསམ་སྙིང་རྗེ་ལབ་ཀྱི་འདུག་བསམ་བློ་དེ་ལ། ལགས་སོ་ལགས་སོ། དཔེ་ཡག་པོ་གསུངས་སོང་། ད་ལྷག་བསམ་གྱི་སྙིང་རྗེ་ལབ་ན། སོ་སོ་ད་ངས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་འདི་མེད་པ་བཟོ་གི་ཡིན་བསམ་པ་དེ་ལ་ལྷག་བསམ་གྱི་སྙིང་རྗེ་ལབ་ཀྱི་ཡོད་རེད། ལགས་སོ། ཨ་ནི་རྒན་རིན་ཆེན་ལགས། གལ་སྲིད་ལྷག་བསམ་སྙིང་རྗེ་དང་ད་སྙིང་རྗེ་གི་སྐོར་ལ་ངས་བཤད་རེད་བ། ཁྱེད་རང་གིས་འདི་ལ་ད་དེ་གཉིས་ཏོག་ཙམ་འདྲ་བོ་ཡོད་ཙང་ནི་རྒན་ལགས་ཁྱེད་རང་གི་ངོས་ནས་དཔེ་འདྲ་བོ་ཅིག་བཞག་ཡིན་ན། ལའོ། སྙིང་རྗེ་དང་ལྷག་བསམ་སྙིང་རྗེ་བར་ལ་ཁྱད་པར་འདུག་དཔེ་འདྲ་བོ་བཞག་པ་ཡིན་ན། སྙིང་རྗེ་ལབ་ན་ད་ང་ཚོ་དཔེར་ན་ཆ་བཞག་ན་མི་སྐྱོ་བོ་འདྲ་བོ་ཞིག་ཁ་ལག་མེད་བསྡད་མཁན་དང་། དུག་ལོག་མེད་བསྡད་མཁན་དང་། དེ་འདྲའི་པེ་ཤ་མེད་བསྡད་མཁན་དང་དེ་ཚོ། ད་མེད་བསྡད་མཁན་དེ་ཚོ་ལ་ང་ཚོ་གིས་སྙིང་རྗེ་སྐྱེ་གི་འདུག་སྙིང་རྗེ་ད་ཁོང་ཚོ་ལ་དེ་འདྲ་མི་འདུག་ད་སྙིང་རྗེ་ཞིག་སྐྱེ་གི་འདུག་འདི་ལ་སྙིང་རྗེ་ལབ་ཀྱི་ཡོད་རེད། ཨ་ནི་ལྷག་བསམ་གྱི་སྙིང་རྗེ་ལབ་ན། སྙིང་རྗེ་སྐྱེས་པ་ཙམ་གཅིག་པུ་མ་ཡིན་པ་བྱས། ད་སློང་མོ་བ་འདི་ལ་ཡ་ཁ་ལག་མེད་པ་ཡིན་ན་ཁ་ལག་ཉོས་ནས་སྤྲད་པ། ར། ཨ་ནི་དུག་ལོག་མེད་པ་ཡིན་ན་དུག་ལོག་ཉོས་ནས་སྤྲད་པ། ད་འདི་འདྲས་ཅིག་ལ་ལྷག་བསམ་སྙིང་རྗེ་ལབ་ཀྱི་འདུག་བྱས་ཙང་སྙིང་རྗེ་དང་ལྷག་བསམ་སྙིང་རྗེ་བར་ལ་ཁྱད་པར་འདི་འདྲས་ཤིག་འདུག་ལགས་སོ། ལགས་སོ། ང་འདི་གཅིག་ལབ་བསམ། རྒན་རིན་ཆེན་ལགས་ཞུ་ཞིག་ད་ང་ཚོ་བཟོ་འདོད་པའི་མེད་པ་བཟོ་འདོད་ཀྱི་བློ་དེ་ཡོད་ར། བློ་དེ་སླེབས་ཚར་ན་ནི་བྱ་བ་དེ་རང་བཞིན་གྱིས་བྱེད་ཀྱི་རེད་བ། ད་རྒན་རིན་ཆེན་ལགས་ད་ག་རང་འགྲིག་གི་འདུག་བསམ་གྱི་འདུག་དང་པོ་བློ་དེ་སླེབས་དགོས་རེད་བ། མེད་པ་བཟོ་གི་བསམ་བློ་དེ་སླེབས་པ་དེ་ལྷག་བསམ་སྙིང་རྗེ་ཁོ་རང་བྱས། ད་མེད་པ་བཟོ་ད་བྱ་བ་དེ་ཚོ་ད་ཡོང་གི་ཡོང་ཡས་ཡིན་ཤག་ར། ག་རེ་བྱས་ན་སྔོན་ནས་བསམ་བློ་དེ་སླེབས་ཚར་རེད་བ། ང་ཚོ་གལ་ཆེ་ཤོས་ང་ཚོ་ལས་ཀ་ག་རེ་བྱས་ནས་དང་པོ་བསམ་བློ་དེ་གྲ་སྒྲིག་འདྲ་ཞིག་སླེབས་དགོས་འདུག་དེ་མ་སླེབས་ན་ང་ཚོ་ལས་ཀ་བྱེད་མ་ཐུབ་པ་ནང་བཞིན་ད་ག་རང་རེད་བསམ་གྱི་འདུག་ལགས་སོ། ལགས་སོ། ཨ་ནི་རྒན་ཟླ་བ་ལགས། སེམས་བསྐྱེད་ལབ་ན་ག་རེ་རེད། སེམས་བསྐྱེད་ལབ་དུས་ཙམ་པ་ད་ང་ཚོ་ སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་འདོད། ད་སྡུག་བསྔལ་ལས་ཐར་འདོད་ཆེད་དུ་སོ་སོ་སངས་རྒྱས་ཅིག་ཡོད་ར། སེམས་ཅན་ཐམས་ཅད་སྡུག་བསྔལ་དེ་ཕར་སེལ་ཆེད་དུ་སོ་སོ་སངས་རྒྱས་ཀྱི་བསམ་བློ་ཤོད་ར། དེ་ལ་སེམས་བསྐྱེད་ལབ་ཡོད་ར། ལགས་སོ་ལགས་སོ། དཔེ་ཡག་པོ་གསུངས་སོང་། སེམས་བསྐྱེད་ལབ་ན་ང་ཚོ་སེམས་ཅན་གྱི་སྡུག་བསྔལ་མེད་པ་བཟོ་བའི་ཆེད་དུ་སོ་སོ་རང་ཉིད་ཀྱི་སངས་རྒྱས་ཀྱི་འདོད་པ་ཤུགས་ཆེན་པོ་སྐྱེས་པ་དེ་ལ་ང་ཚོ་གི་སེམས་བསྐྱེད་ལབ་ཀྱི་ཡོད་རེད་བ། ལགས་སོ། དཔེ་ཡག་པོ་གསུངས་གནང་། ད་དེ་མཐའ་མ་འདི་ལ་འདི་ཅིག་ཞུ་དགོས་བསམ་སོང་། སྤྱིར་བཏང་རྒྱུ་འབྲས་མན་ངག་བདུན་འདི་སྐྱེས་བུ་ཆེན་པོ་ཆགས་འདོད་ར། ར་སྐད་བདག་ལ། ཨ་ནི་སྐྱེས་བུ་ཆེན་པོ་ལབ་ན་ག་འདྲས་ཅིག་ལ་ཁྱེད་རང་གིས་ངོས་འཛིན་བྱེད་ཀྱི་ཡོད། སྐྱེས་བུ་ཆེན་པོ་ལབ་དུས་ཙམ་པ་ད་སོ་སོ་ཅིག་ཡོད་ར། སོ་སོ་སེམས་ཅན་ཐམས་ཅད་ཆེད་དུ་བསམ་བློ་བཏང་མཁན་ཞིག་ཡོད་མ་རེད། དེ་ལ་སྐྱེས་བུ་ཆེ་ལབ་ནས་གོ་ཐུབ་འདུག་སོ་སོ་གཅིག་པུ་མིན་པ་བྱས། སེམས་ཅན་གཞན་པ་ལ་བསམ་བློ་བཏང་མཁན་ཞིག་ལའོ་ལའོ་ལའོ། ད་རང་ར། ཨ་ནི་རྒྱུ་འབྲས་མན་ངག་བདུན་འདི་གཅིག་གིས་གཅིག་ལ་འབྲེལ་བ་མཐུད་དེ་ཡོད་རེད་བསམ་གྱི་འདུག་གས། ཁྱེད་རང་བསམ་ན། མཐུད་དེ་ཡོད་རེད་བསམ། ད་རང་དཔེ་ཡག་པོ་གསུངས་སོང་ར། རྒྱུ་འབྲས་མན་ངག་བདུན་དེ་གཅིག་གིས་གཅིག་ལ་འབྲེལ་བ་མཐུད་དེ་ཡོད་ར། དང་པོ་ཨ་མར་ཤེས་པ། ཨ་ནི་དེ་རྗེས་ལ་དྲིན་དྲན་པ། ར། དེ་རྗེས་ལ་ཨ་ནི་དྲིན་གཟོ་བ་དྲིན་ལན་འཇལ་བ། དེ་རྗེས་ལ་ཡིད་འོང་གི་བྱམས་པ། ད་ག་ནང་བཞིན་གྱི་དེ་རྗེས་ལ་ཨ་ནི་སྙིང་རྗེ་སྐྱེ། དེ་རྗེས་ལ་ཨ་ནི་ལྷག་བསམ་སྙིང་རྗེ་སྐྱེ། མཐའ་མ་འདི་ལ་སེམས་བསྐྱེད། དེ་བཞིན་ནས། ལགས་སོ་ལགས་སོ། དཔེ་ཡག་པོ་གསུངས་གནང་སོང་། ལགས་སོ། ཨ་ནི་ཐུགས་རྗེ་ཆེ་སྐད་བདག་ལགས། ལགས་སོ། ཐུགས་རྗེ་གནང་།